ད་ལྟ་རྒྱ་གར་རྒྱལ་ཡོངས་ཚོགས་པའི་གི་ཚོགས་མི་སྐབས་5་པའི་གི་རྒྱུན་ལས་རྣམ་པ་གི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་འགན་འཛིན་ལྷན་ཚོགས་དེ་རྡ་རམ་ས་ལ་འཚོགས་ཡ་དང་། ཨ་ནི་དེ་བརྒྱུད་ནས་དེ་རིང་མཛད་སྒོ་འདྲ་པོ་ཅིག་སྟབས་བདེ་པོ་ཅིག་འཚོགས་ཡ་དེའི་ཐོག་ནས་དམིགས་བསལ་སྐད་གཏོང་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་བཅས་དང་། ད་ང་རང་ཚོ་བོད་མི་གི་གནས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཐོག་མར་ད་ང་ཚོ་བཙན་བྱོལ་ལ་འབྱོར་བའི་སྐབས་སུ། ད་ངོ་ཤེས་པ་གནམ་དང་ས་ནང་བཞིན་འདྲ་བོ་ཞིག་མ་གཏོགས་པའི་དམིགས་བསལ་གྱི་དེ་འདྲའི་གི་ཕན་ཚུན་འབྲེལ་གཏུག་བྱེད་ཡ་མཚོན་པའི་གི་སོ་སོ་སྒེར་གྱི་ཚོང་ལས་གཉེར་ཡ་དང་དེ་བས་ཀྱང་ད་ཧ་ཅང་ཁག་པའི་གི་གནས་སྟངས་ཆགས་བསྡད་རེད། ཨ་ནི་དེའི་རྗེས་ལ་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་ནང་བཞིན་གྱི་གནས་ཡུལ་རྒྱ་གར་གཞུང་གི་མཐུན་འགྱུར་ལ་བརྟེན་ནས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལྟ་བུ་མཚོན་པ་ཡིན་ན། ད་དམངས་གཙོའི་གི་ལམ་དུ་བསྐྱོད་ནས་ད་རྒྱལ་ཕྱི་ནང་གི་གནད་ཡོད་མང་པོ་གཅིག་གི་ཐོག་ནས་ཅིག་དོ་སྣང་བྱེད་ས་གི་གཞི་རྩ་ཆགས་བསྡད་རེད། ལྷག་པར་དུ་ནས་བོད་ནང་རེད་ནས་བཙན་བྱོལ་གྱི་བོད་མི་དེ་ཚོ་གི་ད་སེམས་པ་བཞག་ས་འདྲ་བོ་ཞིག་གནས་སྟངས་དེ་འདྲ་ཆགས་བསྡད་རེད། དེ་ཚོ་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་དང་མཛད་འཕྲིན། ཁོང་གི་བཀའ་སློབ་ལམ་སྟོན་འོག་ལ་ཤར་བསྐྱོད་བྱས་པའི་གི་རྗེས་འབྲས་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་བོད་མི་རྣམ་པ་ཡིན་ན་ཡང་བཙན་བྱོལ་ལ་གནང་མཁན། བཙན་བྱོལ་ལ་ཕེབས་མཁན་གྱི་བོད་མི་རྣམ་པ་ཡིན་ན་ཡང་སོ་སོའི་ངོས་ནས་ད་གང་ཡོང་ཅི་ཡོང་གི་ད་སོ་སོའི་རྣམ་དཔྱོད་བསྟན་ནས། གཙོ་བོ་༸སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་རེད། ཨ་ནི་སོ་སོའི་སྒེར་གྱི་ངོས་ནས་ཀྱི་གང་ཡོང་ཅི་ཡོང་གི་ད་འབད་བརྩོན་བྱས་ནས་བོད་མིའི་སྒྲིག་འཛུགས་ལ་དཔུང་འདེགས་ཞུ་ཡ་མཚོན་པའི་གི་ད་སོ་སོ་གི་ནང་མི་རེད། སོ་སོ་དང་འབྲེལ་བའི་ཚོགས་པ་སྐྱིད་སྡུག་རེད། དེ་ཚོ་ཐོག་ལ་ཡ་ཅིག་ཕྱར་གྲུ་མཉམ་འདེགས་བྱས་ནས་དེ་འདྲའི་གི་ད་རྗེས་འབྲས་ཅིག་གི་ཐོག་ནས་ནི་དེ་རིང་ང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་ཚོགས་པའི་གི་ལྷན་ཚོགས་ཀྱི་འདིའི་ཐོག་ནས་ད་ཚོགས་མི་3000་ལྷག་ཙམ་ཡོད་གསུང་གི་འདུག་ས་གནས་ཁག་མ་འདྲ་བ་མང་པོ་གཅིག་ནས་ཀྱི་རྒྱ་གར་ནང་ལོགས་ལ་ཚོང་གཉེར་བྱས་བསྡད་ཡ་དེ་ཚོ་དེ་ད་ཧ་ཅང་གི་ཡག་པོ་རེད་བསམ་གི་འདུག་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ལྟ་བུ་མཚོན་པ་ཡིན་ན། ང་ཚོ་དམིགས་ཡུལ་ཟིན་ཡ་དེ་གཙོ་བོ་རང་ཁ་རང་གསོ་གི་དེ་འདྲས་ཀྱི་དམིགས་ཡུལ་ཅིག་ཟིན་དགོས་རེད། ད་ཡིན་ན་ང་ཚོ་བོད་མི་རྣམ་པ་ཡིན་ན་ད་རང་ཁ་རང་གསོ་གི་དམིགས་ཡུལ་ཙམ་རེད་མ་གཏོགས་པའི་དེ་ལས་བརྒལ་བའི་གི་ད་དམིགས་ཡུལ་རྒྱ་ཆེན་པོ་ཟིན་མཁན་ཕལ་ཆེར་ཁག་པོ་རེད་འདུག་བ། དེ་ཡིན་དུས་ད་ལྟ་བར་དུ་དེ་འདྲས་ཀྱི་ལས་འཆར་ཡོད་མཁན་ཕལ་ཆེར་དེ་འདྲས་གོ་མ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་མ་འཇོག་དེ་འདྲས་ཆེན་པོ་ཡོད་མཁན་དེ་འདྲས་ཞེ་པོ་ཅིག་ང་ཚོ་ལས་བསྟན་ཡ་གང་ཡང་མི་འདུག་བ། ནི་སྔོན་མ་༸སྐྱབས་མགོན་རིན་པོ་ཆེ་གིས་ཨ་རི་དེ་འདྲས་ཅིག་ལ་བཀའ་སློབ་གནང་ནས་ད་བོད་མི་བི་ལི་ནེར་དེ་འདྲས་ཆགས་དགོས་རེད་ཟེར་ནས་དེ་འདྲས་བཀའ་སློབ་ཕེབས་རེད། ནས་ད་ང་ཚོ་གནས་བབ་དང་གནས་སྟངས་བཅས་ཀྱི་ཐོག་ནས་ད་དེ་འདྲས་ད་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡོང་ཡ་ཁག་པོ་རེད་ཤག་ཡིན་ན་ད་མ་འོངས་པ་ཡོང་མི་སྲིད་པ་མ་རེད་བ། དེ་འདྲས་ཡོང་སྲིད་པ་རེད། ནས་དེ་འདྲས་ཀྱི་ཐོག་ལ་ཡང་ང་རང་ཚོ་ལམ་སྟོན་དང་ཨ་ནི་འགན་འཁུར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ཚོང་ལས་དང་འབྲེལ་བའི་གི་ཐོག་ནས་ད་ང་ཚོ་ཉམས་མྱོང་ཞེ་དྲག་ཡོད་མ་རེད། དེ་འདི་རྣམ་པ་ཚོ་མང་བ་ཉམས་མྱོང་ཡོད་རེད། ཏན་ཏན་གྱི་དཀའ་ངལ་ཆེན་པོ་ཡོད་རེད། ད་རྒྱ་གར་རྒྱལ་ཡོངས་ཀྱི་ཁྲོམ་ས་གི་གནས་སྟངས་རེད། ཨ་ནི་དེ་ག་ནང་བཞིན་གྱི་ཚོང་ཟོག་ཟོག་གི་ད་ཅི་ལུ་དྷི་ཡ་ན་ནས་བཏོན་པའི་དེ་ས་གནས་ལ་འབྱོར་མ་འབྱོར་དེ་འདྲས་ཀྱི་གནས་སྟངས་མཚོན་པའི་གི་ད་དཀའ་ངལ་མང་པོ་ཅིག་ཡོད་རེད། དེ་འདི་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ཚོགས་པའི་གི་རྒྱ་གར་རྒྱལ་ཡོངས་ཚོགས་པའི་གི་ལྷན་ཚོགས་འདི་འདྲ་བོ་ཅིག་སྒྲིག་འཛུགས་བཟོ་ཐུབ་པ་དེ་ཧ་ཅང་གི་ཡག་པོ་བྱུང་ཤག་ད་ལྟ་སྐབས་5་པའི་གི་རྒྱུན་ལས་རྣམ་པ་གི་ཐོག་ནས་ལས་བསྡོམས་ནང་ལོགས་ལ་གང་ལ་གང་འཚམ་གྱི་ཕན་ཐོགས་ཐུབ་ཡག་གི་ཕྱག་ལས་མང་པོ་གནང་ཤག་དེ་འདི་དེ་འདྲས་ཀྱི་ཐོག་ནས་མ་འོངས་པ་མུ་མཐུད་ནས་ཅིག་བོད་མི་ཚོང་པ་གཉེར་མཁན་དེ་ཚོ་ལ་རོགས་འདེགས་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཅིག་སྒྲིག་འཛུགས་གཅིག་དང་ཨ་ནི་ཁོར་ཡུག་གཅིག་གནས་སྟངས་གནས་བབ་གཅིག་གི་ཐོག་ལ་གཅིག་གྱུར་གྱི་འགྲོ་ཡོང་དུས་ད་བསམ་ཚུལ་མ་མཐུན་པ་ཟེར་ཡ་འདྲ་བོ་དང་འོ་དེ་འདྲས་ཡོང་ཡ་དེ་ཆོས་ཉིད་རེད་ད། དེ་འདྲས་ཏན་ཏན་ད་ལྟ་རྣམ་པ་ཚོ་གི་ཚོགས་གཙོ་གི་བཀའ་མོལ་གསུངས་སོང་། དེ་འདྲས་ཅིག་སྐུ་ངལ་ཏོག་ཙམ་ཡོད་པའི་བཟོ་འདྲ་བོ་དེ་འདྲས་བཤད་ཀྱི་འདུག་དེ་འདི་ང་ཚོ་སྐུ་ངལ་རྩ་བ་ཉིད་ནས་མེད་པ་ཅིག་ལ་ང་ཚོ་ངོས་འཛིན་བྱས་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། དེ་འདི་དེ་འདྲས་ཀྱི་གནས་སྟངས་བྱུང་པའི་སྐབས་སུ་ད་ཕྱོགས་ཕན་ཚུན་གྱི་ཅིག་དཀའ་ངལ་ག་རེ་འདུག་གནས་བབ་ག་རེ་འདུག་གནས་སྟངས་ག་འདྲས་ཀྱི་ཐོག་ནས་དཀའ་ངལ་དེ་ཡོང་གི་འདུག་དེ་ཚོ་དེ་རྩད་གཅོད་བྱས་ནས་ཞིབ་འཇུག་བྱས་ནས་ཕན་ཚུན་གོ་བསྡུར་བྱས་ནས་ག་ན་ང་ཚོ་སྒྲིག་འཛུགས་འདིའི་འོག་ལ་གནས་ཐུབ་ཡ་དང་སྒྲིག་འཛུགས་འདིའི་གི་ཁེ་ཕན་གྱི་ཐོག་ནས་ང་ཚོ་ཅིག་ཚོང་གཉེར་བྱེད་ཐུབ་ཡ་གི་གོ་སྐབས་ཟིན་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདི་ཏོག་ཙམ་བསམ་མནོ་གུ་ཡངས་དང་དེ་འདྲའི་བཟོད་བསྲན་དང་དེ་ཚོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་འདི་སྤྱིར་བཏང་གི་ཚོང་གི་རིག་པ་ཟེར་ཡ་དེ་ཚོང་ཟེར་ཡ་དེ་ད་ཅིག་མང་བ་ཅིག་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཏོག་ཙམ་ད་ ང་ཚོ་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད། ཡིན་ན་ད་དེ་ཁོ་ཚོང་ཟེར་དེ་འོང་ཁོ་གཅིག་གཅིག་ལ་ཡིད་ཆེས་བྱེད་ཡ་གི་གཞི་རྩ་ཅིག་ཡོང་དགོས་ཀྱི་འདུག་བ། གཞི་རྩ་ཅིག་མེད་པ་ཡིན་ན་ནི་ཁོ་ག་རེ་ཟེར་གི་རེད། ཚོང་གི་ལས་དོན་དེ་ཁྱབ་ཆེན་པོ་ཡོང་ཐུབ་ཀྱི་ཡོད་མ་རེད་བ། ད་སྔོན་མ་གི་གནས་བབ་ཁ་ཁ་རེད་ཤག་ད་དེང་སང་གི་གནས་སྟངས་འདྲ་བ་ན་ཚོང་ག་རེ་ཡིན་ན་ད་སོ་ཏྲ་ཅིག་སྟོན་ཐུང་ཅིག་བཙོང་བ་ཡིན་ན་སྟོན་ཐུང་དེ་ལ་བརྒྱ་ཆ་ག་ཚོད་དེ་ཟ་གི་ཡོད་པ། ཚང་མ་ཧ་གོ་ཡ་ཅིག་ཆགས་ཀྱི་འདུག་བ། ད་དེ་འདྲའི་བཟོ་གི་འདུག་བ། མངོན་གསལ་དོད་པོ། འོང་དཔེ་རིན་འབབ་ཆེན་པོ་དཔེར་ན་མ་ཎི་སྒོར་མོ་200་ཡིན་པ་ལ་དཔེར་ན་འདབ་ལོག་དེ་འདྲའི་པར་བརྒྱབ་ན་འོང་ཏག་ཏག་བསྡད་ཀྱི་མི་འདུག་བ། གང་ལྟར་ཅིག་གང་ལྟར་200་ཡིན་པ་ལ་300 400་འོང་ག་འདྲའི་ཆགས་ཀྱི་འདུག་དེ་ཚོ་དེ་གང་ལ་གང་འཚམ་ཕར་ཁ་གསལ་པོ་བྱས་ནས་ད་ང་ཚོ་ཅིག་ཚོང་དེ་གཉེར་ཐུབ་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་ན་ཡང་ཁོ་གཅིག་གཅིག་ལས་ཁོ་དེང་སང་ད་ཚང་མ་རྣམ་དཔྱོད་ཆེན་པོ་རེད་བ། མི་གཅིག་གི་ཞབས་ཞུ་ཚང་མ་གང་ལ་གང་འཚམ་གྱི་ལས་ཀ་དེའི་ཐོག་ནས་རྟོགས་ཐུབ་ཡ་གྱི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་ན་ནི་བོད་མི་ཚོ་གི་ཚོང་གཉེར་བའི་སྐབས་སུ་ཡིན་ན་ཡང་ད་བོད་མི་དེ་ཚོ་ཡ་རབས་ཡོད་རེད། ཁོ་རང་ཚོ་ཁེ་བཟང་དེ་ག་དེ་མ་གཏོགས་ཡོད་མ་རེད། དཀའ་ངལ་དེ་འདྲས་སྐྱོན་གྱི་ཡོད་རེད། ཨ་ནི་ང་ཚོ་དེ་ཚོ་ཉོ་ན་ཨ་ནི་ཁོ་གལ་མི་འདུག་ཟེར་ཡ་འདྲ་བོ་དེ་འདྲས་བཀའ་མོལ་ཡོང་ཡ་གྱི་གནས་སྟངས་ཆགས་ཀྱི་འདུག་རིགས་གཅིག་གི་ཨ་ནི་བོད་མི་གི་གནས་བབ་དང་གནས་སྟངས་ཀྱི་ཐོག་ནས་ད་དེང་སང་མ་སྐྱོ་རུ་ཞེ་དྲག་འགྲོ་གི་འདུག་ཞན་ཆ་ཞེ་དྲག་འགྲོ་གི་འདུག་ཟེར་དེ་འདྲའི་གནས་བབ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ཨ་ནི་མ་འོངས་པ་གི་ཁྲོམ་ས་ག་པར་བསྟན་ན་ཡང་ཡུལ་མི་མ་འཁོར་ཡ་གི་ཏན་ཏན་གྱི་དཀའ་ངལ་ཡོང་གི་རེད་བསམ་གྱི་འདུག་དེ་ཚོ་ཐོག་ལ་ང་ཚོ་དང་པོ་ནས་དོགས་ཟོན་བྱས་ནས་ཨ་ནི་ས་གནས་ཚང་མ་ལ་ལམ་སྟོན་གནད་སྨིན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་བཙན་བྱོལ་སྤྱི་ཚོགས་ནང་གནས་དགོས་པ་རེད། ལྷག་པར་བོད་དོན་བདེན་མཐའ་གསལ་བའི་དུས་སྐབས་སླེབས་པ་ཡིན་ན་ཡང་ཨ་ནི་ང་ཚོ་གི་ཚོང་འབྲེལ་དེ་ཕལ་ཆེར་མུ་མཐུད་ནས་ཡོང་ཡ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དེ་འདྲ་གི་ཐོག་ནས་གཅིག་གཅིག་ལ་ཅིག་ཡིད་ཆེས་བྱེད་ཐུབ་ཡ་གི་གནས་བབ་དེ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ཚོང་ལས་མི་སྒེར་ཚོང་གཉེར་བྱེད་པའི་སྐབས་སུ་ད་ང་ཚོ་ལོ་གཅིག་ལ་དུས་གཅིག་འདྲ་བོ་ཅིག་སྒུག་དགོས་ཀྱི་འདུག་བ། ད་དགུན་ཁ་ག་དུས་ཤར་བ་ཡིན་ན་དེ་དུས་སྐབས་སུ་ནི་ཅིག་ཟོག་སྟོན་ཡག་དང་ནི་ཁྲོམ་སྟོན་ཡག་གི་བསམ་བློ་གཞི་ནས་སླེབས་དགོས་ཀྱི་རེད་བ། དེ་མ་ཡིན་པའི་མ་རྩ་གནས་བབ་དེ་ཚོ་ཡོད་པ་ཡིན་ན་ནི་དེ་ཚོ་དེ་ཚོང་དུ་ནི་སོ་སོ་གི་ཁེ་ཕན་ག་རེ་ཟེར་གི་རེད་ད། ལས་གཉེར་ལས་ཀ་ཙག་ཙིག་དེ་འདྲས་ག་འདྲས་བྱེད་ཡ་འདུག་དེ་ཚོ་ལ་རྣམ་པ་ཚོ་དགོངས་པ་བཞེས་ནས་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གི་ཐོག་ནས་ཅིག་ལས་འཆར་དེ་འདྲས་འདྲ་བོ་ཅིག་སོ་སོ་མཉམ་ཞུགས་བྱེད་ཡ་གི་འདོད་པ་ཡིན་ན་ནི་ས་གནས་ས་གནས་གཞིས་ཆགས་གཞིས་ཆགས་ལ་འོང་ལས་འཆར་ཙག་ཙིག་ཆུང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 ་དེ་འདྲས་འོང་ཅིག་སོ་སོ་དཔལ་འབྱོར་ཚུར་སླེབས་ཐུབ་ཡ་སྐོར་ར་འཁོར་ཐུབ་ཡ་འབྱོར་བ་ཏོག་ཙམ་མ་རྩ་ཡིན་ན་ཏོག་ཙམ་ཡར་འཕར་ཡ་གི་གནས་བབ། དེ་འདྲའི་ཅིག་འོང་ལམ་སྟོན་འདྲ་བྱེད་ཡ་མི་འདུག་བས། དེ་འདྲའི་ཏན་ཏན་བྱེད་ཡ་ཡོད་རྒྱུ་རེད་བསམ་གྱི་འདུག་ད་ང་ཚོ་དགུན་ཁ་ཚོང་ཅིག་རྒྱག་འབུམ་ལྔ་དྲུག་ཅིག་རག་ཨ་ནི་ལོ་གཅིག་དེ་ཟ་ནས་བསྡད་ཨ་ནི་འོང་གཞི་ནས་བུ་ལོན་གཡར་འོང་གཞི་ནས་ཁྲོམ་སྟོན་ནས་བསྡད་ད་སྐོར་ར་འཁོར་ལ་མ་འཁོར་ལ་རེད་འདུག་བ། ག་མ་རྩ་ནས་དེ་འདྲའི་བརླག་འགྲོ་གི་འདུག་བ། ད་དེ་འདྲའི་གི་གནས་བབ་ཐོག་ལ་ཨ་ནི་ལོ་གཅིག་གི་སྒུག་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ལས་གཞན་པའི་གི་ད་ཟླ་བ་12་ནང་ལོགས་ལ་སོ་སོའི་ས་གནས་གནས་བབ་མ་འདྲ་བ་རེད། དེ་ཚོ་ཐོག་ལ་ཚོང་ཙག་ཙིག་མཚོན་པའི་གི་ད་དཔལ་འབྱོར་གི་ཡོང་འབབ་གི་ཐོག་ལ་དམིགས་བསལ་ལམ་སྟོན་འདྲ་བོ་དེ་འདྲ་ཞུ་ཐུབ་ན་དེ་ཕན་ཐོགས་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཁྲོམ་ས་སྟོན་པའི་སྐབས་སུ་ད་དཀའ་ངལ་གཅིག་ཆེ་ཤོས་ཅིག་ག་རེ་ཟེར་གི་རེད། ཁྲོམ་ས་མེ་སྐྱོན་ཤོར་ཡག་གི་གནས་བབ་དེ་ཡང་སེ་ཡང་སེ་ཡོང་བསྡད་ཀྱི་འདུག་ད་ཉེ་ཆར་རྣམ་པ་ཚོ་དེ་ནི་ལས་བསྡོམས་ནང་གསུང་གི་འདུག་ཨམ་བ་ལ་ལ་ད་ལྟ་ང་ཚོ་ཁྲོམ་ས་ཅིག་མེ་སྐྱོན་ཤོར་ཡ། ནས་སྐབས་དེ་དུས་ང་ཚོ་འདྲ་ན་སྤྱི་འཐུས་རྒྱུན་ལས་ནང་གོ་བསྡུར་བྱས་ནས་སེམས་འཚབ་ཆེན་པོ་བྱུང་། ན་ད་ཚོགས་གཙོའི་གི་ང་ཚོའི་ཐེབས་རྩ་ནས་སྒོར་མོ་ཁྲི་ལྔ་ཅིག་མ་གཏོགས་དམིགས་བསལ་ཤུགས་ཆེན་པོ་གི་ཞལ་འདེབས་ཕུལ་ཐུབ་ཡོད་མ་རེད། ཡིན་ན་ཁྲི་ལྔ་ཅིག་ད་གཏོང་མིན་ཙམ་ཅིག་དེ་འདྲས་ཀྱི་ང་ཚོ་ཞལ་འདེབས་ཕུལ་ཡ་བྱུང་། ད་མ་འོངས་པ་དེ་འདྲས་ཀྱི་གནས་བབ་དེ་ཡང་སེ་ཡང་སེ་མ་ཡོང་ཡ་ཅིག་དེ་འདྲས་ཀྱི་ཡོང་བ་ཡིན་ན་རྣམ་པ་ཚོ་ཁྲོམ་ས་གི་ཚོགས་པ་སྤྱི་ཡོངས་ལས་དཀའ་ངལ་རེད་ཤག་ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ད་ཅིག་ཞལ་འདེབས་ཅིག་སྤྲད་ཡ་མཚོན་པའི་གི་ཨ་ནི་སྤྱི་ཚོགས་སྤྱི་ཡོངས་ལ་ཡང་ཞལ་འདེབས་ཀྱི་ཅིག་སློང་ཡག་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ཚོ་ཚང་མ་གི་ཅིག་རོགས་པ་བྱེད་ཡག་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་བ། རོགས་པ་བྱེད་ཕྱོགས་དེ་ཚོ་ཡག་པོ་རེད། ཡིན་ན་དེ་ཚོ་རྗེས་སུ་ཡི་རང་ཞུ་ཡ་ཡིན་ཏེ། དེ་འདྲ་ཡང་སེ་མ་ཡོང་ཡག་གི་ང་ཚོ་དཀའ་ངལ་སེལ་ཡ་བློ་ཁྲིད་ཡ་མཚོན་པའི་གི་ཕ་གིའི་མཚན་སྲུང་བཞག་ཡ་མཚོན་པའི་གི་དེ་ཚོ་ཏོག་ཙམ་ད་ཚགས་ཚུད་རུ་གཏོང་ཡ་དེ་འདྲ་ཏན་ཏན་ཡོད་རྒྱུ་རེད་བསམ་གི་འདུག་ཨ་ནི་དེ་འདྲའི་གི་ཐོག་ལ་རྣམ་པ་ཚོ་གི་གོ་བསྡུར་གནང་ནས་མ་འོངས་པ་ཅིག་ག་ལོ་རེད། རགས་ཟེར་གི་མ་རེད་པས། ད་ང་ཚོ་ཆུ་མ་ཡོང་གོང་ཆུ་རགས། ལྕེ་མ་ཡོང་གོང་རྡོག་པ་ཟེར་བ་ནང་བཞིན་གྱི་ཅིག་སྔོན་འགོག་འདྲ་བོ་ཅིག་ཤུགས་ཆེ་ཙམ་ཅིག་ལས་འགུལ་སྤེལ་ཐུབ་ན་དེ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ཕལ་ཆེར་ད་ངས་ཞུ་ཡ་དེ་འདྲས་ཅིག་ཡིན། ཨ་ནི་རྣམ་པ་ཚོ་གིས་ད་སྒྲིག་འཛུགས་ཀྱི་ཐོག་ནས་དཔལ་འབྱོར་ལས་ཁུངས་རེད། ནོར་སྲིད་ལས་ཁུངས་རེད། ད་ནད་ཡམས་ཀྱི་སྐབས་སུ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཕྱག་རོགས་ཧ་ལས་པ་ཡག་པོ་གནང་ཡོད་རེད། ཡིན་ན་ད་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གིས་ཚོང་པ་ཚོགས་མི་གི་ད་བཙོང་མཁན་གྱི་བརྒྱ་ཆ་ཡོང་འབབ་ཀྱི་ཐོག་ནས་འོང་སྒྲིག་འཛུགས་ལ་ཡང་ཏོག་ཙམ་དེ་འདྲས་ཀྱི་ཅིག་བློ་སྐྱེད་ཟེར་གི་རེད་བ། བློ་སྐྱེད་ཞལ་འདེབས་དེ་འདྲས་ཀྱི་ཡར་ཕུལ་ཐུབ་ཡག་གི་གོ་སྐབས་དེ་བསྐྲུན་ཐུབ་ན་ཏན་ཏན་ཡག་པོ་རེད་བསམ་གྱི་འདུག་དེ་འདི་དེ་ མ་འོངས་པ་ད་རྣམ་པ་ཚོ་གོ་བསྡུར་མང་པོ་གནང་དགོས་ཡ་ཆགས་སྲིད་ཀྱི་རེད་བ། དེ་ཚོ་གོ་བསྡུར་གནང་ནས་བསམ་བློའི་གི་ས་བོན་འདྲ་བོ་ཅིག་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གི་ལས་འགུལ་ཚང་མ་ཚགས་ཚུད་པོ་དང་ཨ་ནི་ལམ་ལྷོང་ཡོང་ཡ་སྨོན་འདུན་ཞུ་ཡ་དང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་བཞེད་ལྷུན་གྱིས་འགྲུབ་པ། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།